རྒྱ་ཆེ་བའི་བསམ་ཚུལ་ལ་འཚམས་འདྲི་ཞུ། དེ་ལས་གོ་འཕང་རུ་སེང་གེ་རྣམ་པ་ཚོ་ཉིན་ཚེ་ནང་བྱེད་པ་དེ་ནི་ཕ་སྐད་གཙང་མའི་གླེང་སྟེགས་ངའི་བརྒྱུད་ལམ་སྟེང་དུ་སླར་ཡང་ཕེབས་པར་དགའ་བསུ་ཞུ། དེ་རྒྱུན་རིང་པོ་ཅིག་ལ་ཡ་དུ་བརྙན་ཐུང་ཡ་ཅིག་བྱས་ཡ་མ་བྱུང་། བར་མཚམས་དེ་ནས་རྣམ་པ་ཚོ་ཡ་སྐུ་གཟུགས་གསལ་ཐང་ཡོད་པའི་རེ་བ་ཡོད། ང་ཡང་བདེ་པོ་བདེ་རྐྱང་ཡིན། ད་རྒྱུན་རིང་པོ་ཅིག་ལ་ཡ་བརྙན་ཐུང་ཡ་ཅིག་བྱས་ཡ་མ་བྱུང་བའི་རྒྱུ་མཚན་གཙོ་བོ་དེ། དོན་སྙིང་ངའི་བརྙན་བཤད་མཐའ་མ་དེ་དེ་རེད། ང་ཕ་ཡུལ་ལ་ཡ་གཅུང་པོའི་ཆང་ས་ལ་འགྲོ་བའི་བརྙན་བཤད་དེ་རེད། སྐབས་དེ་དུས་གཅུང་པོའི་ཆང་ས་སྐབས་ལ་ཡ་ན། ད་ཅིག་བརྙན་ཐུང་བཟོས་པ་རེད། གཅུང་པོའི་ཆང་སའི་བརྙན་ཐུང་བཟོས། དེ་ནས་ཕྱིས་སུ་ཚུར་སླེབས་བྱས་ཡང་དེ། ད་ས་གནས་ད་ག་རང་སྒོར་རྫོང་ལ་ཡ་དུས། དོལ་པོ་སྤྲུལ་སྐུ་རིན་པོ་ཆེ་དུས་ཡ། ཕྱིའི་རིམ་གྲོའི་ཆེད་དུ་ཡ་དུས་ཕེབས་རེད། དེ་དུས་སྐབས་ཀྱི་བརྙན་ཐུང་བརྒྱབ་རེད། སོང་ཙང་ངས་ཁ་པར་ནང་ཤོང་ཚད་རྦད་གཙོ་བོ་བྱས་དེ་ནས་བརྙན་བཤད་དེ་འདྲའི་དུས་བཟོ་ཡ་བྱུང་མ་སོང་། སོང་ཙང་དགོངས་འགལ་མེད་པ་ཞུ་ཡིན། དེ་ནས་དེ་རིང་ག་ལབ་དགོས་རེད། ངས་གནོན་ཤུགས་དེ་ཡང་གསར་པ་ཞིག་འཁྱེར་ཡོད། ད་དུས་ངས་མང་པོ་ཞིག་གིས་ག་ལབ་ཡིན་ན། ཁྱོད་རང་གི་སྒྲ་དེ་གསལ་པོ་མི་འདུག་ཟེར་བྱས། ད་ཤེལ་ཕུག་དེ་ཏོག་ཙམ་ག་རེ་ཟེར་དགོས་རེད། མཐུན་རྐྱེན་ཡག་རུ་གཏང་དགོས་འདུག་ཟེར་བྱས། མང་པོ་ཅིག་གིས་དེ་འདྲ་ཞུས་སོང་། དེ་སྔོན་ལས་ཕལ་ཆེར་སྒྲ་གསལ་བ་དགོས་རེད། སྤྱིར་བཏང་ནས་དེ་སྔོན་ངས་སྐུད་མེད་དུ་ཤེལ་ཕུག་ཅིག་ཉོས་པ་ཡིན། རོཌ། དེ་རོཌ་རྟགས་ཅན་ཡིན་པ་ཡིན་ནའི་དེ་ལ་ཡ་ད་ངས་ད་ལྟ་བརྙན་ཐུང་རྒྱབ་བཞིན་པ་དེ་ཁ་པར་ཐོག་ནས་རྒྱག་གི་ཡོད་རེད། ཀུ་ཤུ་རྟགས་ཅན་ཐོན་རིམ་10པ་རེད། 10པ་X Max ཟེར་ཡ་དེ་རེད། དེ་ལ་ཡིན་པ་ཡིན་ན་ཡང་འདི་སྤྱིར་བཏང་ནས་སྐུད་མེད་ཤེལ་ཕུག་རེད་དེ། ཡིན་ནའི་འདི་གི་མ་ལག་དེ་ཡིན་གཅིག་དེ་མཐུད་དགོས་འདུག་ག་ཀུ་ཤུ་ལ། ཡང་འདི་གི་ཡང་མཐུད་སྐུད་དམིགས་བསལ་ཅིག་དགོས་འདུག་མཐུད་སྐུད་དེ་ངས་རྒྱ་ས་ལ་ཞུ་ཚར་བ་ཡིན། ཁྱོན་ནས་རག་མ་སོང་། ད་ཕལ་ཆེར་རྒྱ་གར་ནས་མངགས་དགོས་བྱས་ས་རེད། ཡང་དེ་ལ་ཡ་སྐུད་མེད་ཟེར་ནས་དེ་ནས་སོ་ངོས་བརྒྱུད་བྱས་དུ་མཐུད་ཐུབ་ཡ་མི་འདུག་སོང་ཙང་ཡང་ཁོ་རང་ཡང་སྐུད་ཅན་རེད་དོ། མཐུད་ཅན་དེ་འདྲ་ཡིན་དུས་སྐབས་སུ་ཡང་འདི་གི་མཐུད་སྐུད་དེ་དམིགས་བསལ་བ་ཞིག་འདུག་ད་རྗེས་མ་མཐུད་སྐུད་རག་སོང་ན་དེ་ནས་བརྙན་བཤད་བྱེད་དུས་དེ་དུས་ག་རེ་བྱས་བརྙན་བཤད་བྱས་པ་ཡིན་ན་སྒྲ་དེ་སྐད་དེ་གསལ་པོ་གོ་ཡ་ཁྱད་པར་འདུག་ག་ད་དེ་རིང་ད་གཙོ་བོ་བརྗོད་བྱ་གཙོ་བོ་ཟེར་ནས་མི་འདུག་རྣམ་པ་ཚོ་ཡ་ངའི་བརྒྱུད་ལམ་ལ་ཡ་དགའ་མོས་གནང་མཁན་མང་པོ་ཞེ་དྲག་ཡོད་རེད། སོང་ཙང་ཁོང་རྣམ་པ་ཚོའི་ཆེད་དུ་ཡ་དམིགས་བསལ་གྱི་གཏམ་བཟང་ཅིག་འཁྱེར་ཡོང་ཡིན། དེ་ག་རེ་ལབ་ཡིན་ན། བདུན་ཕྲག་གཅིག་གི་སྔོན་ལ་ཡ་དུས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དུ་ནས་དུས་ཞལ་པར་འབྱོར་བྱུང་། དེ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡ་དུས་སྙན་མོ་གི་ཐོག་ནས་མིན་པ་བྱས། ཕར་ཁ་ཐུག་ཞལ་པར་གྱི་ལམ་ནས་ཆུ་ཚོད་1་མན་གྱི་དུས་བཅར་འདྲི་བྱས་ཀྱི་གོ་སྐབས་བྱུང་སོང་། དགའ་བོ་ཞེ་དྲག་བྱུང་། ཕྱིས་སུ་ད་སྙན་མོ་གི་ལམ་ནས་ཡང་བཅར་འདྲི་བྱས་གོ་སྐབས་ཅིག་ཕལ་ཆེར་རག་གི་རེད་བསམ་གི། ད་ཆུ་ཚོད་1་གི་དུས་གསར་འགྱུར་གྱི་ད་དྲི་རྩད་བརྒྱུད་རིམ་ནང་ལོགས་ལ་ཡ་བོད་ངའི་བརྒྱུད་ལམ་དེ་བཙུགས་དགོས་པའི་དགོས་པ་དང་། དེ་ནས་བོད་སྐད་གཙང་མ་རྒྱག་དགོས་པའི་གི་འདུན་པ་ག་འདྲས་སླེབས་པ་དེ་འདྲས་ཀྱི་དྲི་རྩད། དེ་ནས་ད་ཏེ་སྤྱིར་བཏང་ནས་ངའི་བརྒྱུད་ལམ་ནང་ལོགས་ལ་ཡ་མ་བཤད་པའི་ད་ཅིག་སྐད་ཆ་དེ་འདྲས་འདི་ནང་ལོགས་ལ་བཤད་ཡོད་རེད། སོང་ཙང་གལ་སྲིད་རྣམ་པ་ཚོ་ཡང་ངའི་རྒྱབ་ལྗོངས་འདི་འདྲའི་ཏོག་ཙམ་རྣམ་པ་ཚོ་མཁྱེན་འདོད་གནང་མཁན་ཡིན་པ་ཡིན་ན། དེ་ནས་རྣམ་པ་ཚོ་ཡ་གཤམ་ལ་ཡ་འགྲེལ་བཤད་ཡིག་སྒམ་ནང་ལོགས་ལ་ཡ་དུས་ཅིག་ངས་འབྲེལ་མཐུད་བཞག་ཡོད། སོང་ཙང་དེ་ནས་བྱས་རྣམ་པ་ཚོ་ཡ་གསར་འགྱུར་དེ་རྣམ་པ་ཚོ་ཡ་དུས་གསན་ཐུབ་ཀྱི་རེད། ད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ད་ང་རའི་བར་ལ་ཡ་འབྲེལ་བ་མདོར་བསྡུས་ཙམ་ཞུས་པ་ཡིན་ན། ད་ཐོག་མར་ངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་འདི། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཟེར་དེ་ངས་རྣ་བས་ཐོས་ཡ་གི་དུས་སྐབས་དེ་འདི་རེད། ཕལ་ཆེར་2001་2་བར་ལ་རེད། ད་ང་དེ་དུས་རྡ་རམ་ས་ལ་ཡོད་རེད། རྡ་རམ་ས་ལ་ད་མེག་ལོར་གྷན་ཇི་གི་འོག་ལ་ཡ་གྲིབ་ཚེ་ཆོས་གླིང་ཟེར་དགོན་པ་ཆུང་ཆུང་ཅིག་ཡོད་རེད། ཚེ་ཆོས་གླིང་ལ་བསྡད་པའི་སྐབས་ལ་དེ་ནས་ང་ཚོའི་ནས་ཤག་ཚན་རེད། ཆབ་སྲིད་བཙོན་ཟུར་བ་ཅིག་ཡོད་རེད། ཁོང་གི་མཚན་ལ་ཡ་བསྟན་འཛིན་ཚུལ་གྲུབ་ཟེར་གི་རེད། ད་ཕལ་ཆེར་ངས་ཤེས་ཚོད་ལ་ཡ་ཁོ་རང་འདྲ་བོ་ཆ་མཚོན་པ་ཡིན་ན་ད་ཆབ་སྲིད་བཙོན་ཟུར་བ་ཅིག་ཡིན་པའི་ཡིན་དུས། ད་ཁོང་གིས་རྟག་པར་རེ་ཞིག་ད་དེ་ནས་གསར་འགྱུར་དུ་གསན་གི་རེད། གསར་འགྱུར་གྱི་རྒྱབ་ལྗོངས་སྒྲ་དབྱངས་དེ་དེ་འདྲས་ཞིག་ཡོད་རེད། དེང་སང་གི་གསར་འགྱུར་རྒྱབ་ལྗོངས་སྒྲ་དབྱངས་འདྲ་བོ་ཆ་མཚོན་ན་དེ་གསར་པ་རེད་འདུག་ག་ད་སྔ་མ་ཡིན་ན་ཡང་དེ་འདྲས་ཞིག་ཡོད་རེད། སྙན་པོ་ཞེ་པོ་ཅིག་ཡོད་རེད། ག་དུས་ཡིན་པ་ཡིན་ནའི་ཉན་སྙིང་བྲོ་ཡ་ཅིག་དེ་འདྲས་ཞིག་ཡོད་རེད། ད་དུང་ཡིན་པ་ཡིན་ནའི་རྣ་ལམ་ལ་ཡ་ལྷང་ལྷང་དུ་དྲན་གི་དེ་འདྲས་ཞིག་ཡོད་རེད། ཟེར་བྱས་སྙན་པོ་ཞེ་པོ་ཅིག་ཡོད་རེད། དེ་ངས་མང་པོ་ཞིག་འཚོལ་ཡིན། གསར་འགྱུར་ག་རེ་ཟེར་དགོས་རེད། སྤྱི་ཚོགས་དྲ་ལམ་ཡོད་ལ་ནས་འདི་སྒྲ་དབྱངས་འདི་རག་མ་སོང་། ད་སྒྲ་དབྱངས་འདི་རྙིང་པོ་ཞེ་པོ་ཅིག་རེད། 2001-2་ཟེར་དུས་སྐབས་སུ་ལ་ཕལ་ཆེར་ལོ་20་ཕྱིན་ཚར་བ་རེད་པ། ད་སྐབས་དེ་དུས་ཡིན་པས་ན་ད་ལྟའི་སྤྱི་ཚོགས་དྲ་ལམ་དེ་འདྲས་ཤིག་ཡོད་མ་རེད་པ། སྐབས་དེ་དུས་ཡིན་པས་ན་ང་ཚོ་གཞས་ཉན་པ་ཡིན་ནའི་སྒྲ་ཐག་ནས་ཉན་དགོས་རེད་པ། དེ་འདྲའི་ཅིག་གི་དུས་སྐབས་ཅིག་རེད། དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྐབས་ཐོག་དེ་ཞལ་པར་འཇུ་དུས་སྐབས་སུ་ང་དུས་སྐབས་དེ་དྲན་སོང་ང་། སོང་ཙང་དུས་སྐབས་དེ་གི་དྲན་སློང་ད་ཆུང་དུས་སྐབས་ཀྱི་རེད་བ། སྐབས་དེ་དུས་ལོ་ཕལ་ཆེར་ང་ལོ་ག་ཚོད་རེད། བཅུ་གྲངས་ཤིག་རེད། དེ་འདྲའི་དུས་སྐབས་ཀྱི་སྒྲ་དབྱངས་དེ་ལྷང་ལྷང་ལ་དྲན་བྱུང་། ངས་ཞུས་བྱུང་། ཆབ་སྲིད་བཙོན་ཟུར་ཁོང་གིས་འདུག་བྱས་གསར་འགྱུར་གསན་གྱི་རེད། ད་ཁོང་གིས་ད་སྐབས་དེ་དུས་བག་ཆགས་ཡག་པོ་ཅིག་ག་རེ་བཞག་བྱུང་ཟེར་བ་ཡིན་ན། ད་ང་རའི་ད་དེའི་ནང་ལོགས་ལ་ཡ་དྲི་རྩད་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡོད་རེད། ད་ཅིག་ཁྱོད་རང་བོད་སྐད་གཙང་མ་རྒྱག་དགོས་ཡ་གི་འདུན་པ་ག་འདྲས་སླེབས་སོང་ཟེར་དེ། དེ་དང་ལན་ལ་ཡ་དུ་ངས་དེ་བཅར་འདྲི་བྱས་པའི་སྐབས་ལ་རྒྱག་རྒྱུ་བྱུང་། ད་གཙོ་བོ་དེ་ག་ཟེར་ན། ངས་འཚར་ལོངས་བྱུང་བའི་དེ་ནས་བརྒྱུད་རིམ་གྱི་ནང་ལོགས་ལ་ཁྱད་པར་ཞེ་པོ་ཅིག་བག་ཆགས་ཞེ་པོ་ཅིག་བཞག་ཡོད་རེད། སོང་ཙང་བག་ཆགས་གཅིག་དེ་ད་ང་ད་ལྟ་ཆབ་སྲིད་བཙོན་ཟུར་ཁོ་རང་གི་ད་སྐབས་དེ་དུས་བོད་ཀྱི་གནས་སྟངས་འགྲེལ་བཤད་རྒྱག་ཡ་རེད། དེ་ནས་སྐབས་དེ་དུས་ད་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཁོ་རང་གིས་ང་ཚོར་བསླབས་རེད། སོང་ཙང་ད་དུང་ཡིན་མིན་དེ་ང་དྲན་གྱི་ཡོད། སོང་ཙང་བསྟན་འཛིན་མཚོ་གྲུབ་ལགས་སྐུ་ཉིད་ས་གནས་གང་དུ་བཞུགས་པ་ཡིན་ནའི་གལ་སྲིད་ངའི་བརྙན་ཐུང་དེ་གཟིགས་གནང་བ་ཡིན་ན། དེ་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རྣམ་པ་ཚོ་ལ་ཡག་ཏུ་གཏམ་བཟང་ཡིན། དེ་ནས་རྗེས་མའི་ལེ་ཚན་ད་མུ་མཐུད་བྱེད་དུ་བྱས་ངས་ག་རེ་ཟེར་དགོས་རེད། གཟའ་འཁོར་གཅིག་གི་ནང་ལོགས་ལ་ཉུང་མཐའ་ལ་ད་གཟའ་ལྷག་པ་ཆ་ཅན་ངས་ད་ཅིག་བོད་ཀྱི་སྐད་ཡིག་གི་ཐུན་མོང་མ་ཡིན་པའི་བོད་ཀྱི་སྐད་ཡིག་ཐོག་ལ་ཡང་ཡིན་གཅིག་བཞག་གི་ཡིན་བརྙན་ཐུང་གཅིག་དེ་ནས་དེ་མིན་ད་ཅིག་བརྙན་ཤེལ་བཟོ་ཡ་དེ་འདྲའི་རིགས་ད་བདུན་ཕྲག་གཅིག་ལ་གཅིག་བཞག་ཐུབ་པ་ཞིག་ཡིན། དེ་རིང་གི་ལེ་ཚན་ད་ག་ཡིན། བྱས་ན་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཞུགས་གདན་འཇགས་གོ།